ང་ད་ལྟ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་དབྱིན་ཇིའི་འཛིན་གྲྭའི་ནང་ལ་སླེབས་ཡོད། དེ་རིང་འདིར་ཡོང་དགོས་པའི་རྒྱུ་མཚན་འདི་ད་ལྷ་སྤྱི་ཚོགས་ཞབས་ཞུ་ཁང་གིས་འདས་པའི་ལོ་20འི་རིང་ག་ལ་ཡ་སྤྱི་ཚོགས་ཞབས་ཞུ་སྤྱི་དང་ལྷག་པར་དུ་ཤེས་ཡོན་གྱི་ཐོག་ལ་ཡ་ཞབས་ཕྱི་ཞུ་བའི་གནས་སྟངས་ཀྱི་ཐོག་ལ་ང་ཚོ་དེ་རིང་བཀའ་མོལ་ཞུ་ཡ་ཡིན། ཨ་ནི་ལྷ་སྤྱི་ཚོགས་ཞབས་ཞུ་ཁང་འདི་ཕྱི་ལོ་1997ལོའི་སྤྱི་ཟླ་11པའི་ནང་ལ་བཙུགས་གནང་ཤག་ད་འདིའི་གོང་ལ་ཡ་འགན་འཛིན་རིམ་པ་གཉིས་བྱུང་བ་རེད། ད་ལྟའི་འགན་འཛིན་འདི་ཨ་ནི་ངག་དབང་རབ་རྒྱས་ལགས་འདུག་སེ་རེད། ད་སྤྱི་ཚོགས་ཞབས་ཞུ་གི་གནས་སྟངས་འདིའི་ཐོག་ནས་ཆ་བཞག་པ་ཡིན་ན། ཅིག་མང་ཚོགས་ཀྱི་ཁྲོད་ལ་ལྷ་སྤྱི་ཚོགས་ཞབས་ཞུ་ཁང་ལ་ཡ་ཨ་ནི་ཞབས་ཞུའི་ད་ཚད་ལྡན་ཞུས་པའི་ངོས་འཛིན་ཆེན་པོ་ཡོད་པ་ཅིག་སྤྱི་ཚོགས་ནང་ལ་འདུག་སེ་འདུག་འདི་མ་ཟད་ཨ་ནི་ཁོ་རང་ཚོའི་གི་ལས་དོན་འདིའི་ནང་ལོགས་ལ་ཆ་བཞག་པ་ཡིན་ན། དཔེར་ན་སྐད་ཡིག་གི་འཛིན་གྲྭ་གཅིག་པོའི་ནང་ལོགས་ལ་ཡ་སློབ་ཕྲུག་ཧ་ལས་ཡ་མང་པོ་དང་། ད་ལྟ་བར་དུ་དབྱིན་ཇིའི་འཛིན་གྲྭའི་ནང་གཅིག་པོ་ཨ་ནི་ད་སློབ་ཕྲུག་དེ་ཕེབས་པ་དང་། ཁོ་རང་ཚོ་སྤྱི་ཚོགས་ཞབས་ཞུ་ཁང་འདི་ནས་ཨ་ནི་སློབ་སྟོན་ཕེབས་པ་འདི་འདྲ་ཆ་བཞག་པ་ཡིན་ན་མི་ཁྲི་གཅིག་ལྷག་འདུག་སེ་བརྒལ་ཤག་འདི་ཙམ་མ་ཡིན་པ་སྐད་ཡིག་ད་ཡུ་རོབ་ཀྱི་སྐད་ཡིག་རེད། ད་ནང་བཞིན་རྒྱ་སྐད་དང་ཨ་ནི་ཧིན་དི། ཀམ་པུ་ཊར་འདི་འདྲས་ཀྱི་ཐོག་ལ་སློབ་སྦྱོང་གནང་གི་འདུག་དམིགས་བསལ་ག་རེ་ཆགས་བསྡད་ཤག་ལབ་པ་ཡིན་ན། ལྷ་སྤྱི་ཚོགས་ཞབས་ཞུ་ཁང་གིས་ཅིག་བོད་པ་ཙམ་མ་ཡིན་པ་ཨ་ནི་རྡ་རམ་ས་ལའི་ས་གནས་ཀྱི་མི་མང་དང་། ལྷག་པར་དུ་ཅིག་འབྲུག་དང་ཨ་ནི་ལ་ཧུལ་སྤི་ཏི་འདི་འདྲས་གཙོས་པའི་ཧི་མ་ལ་ཡའི་མི་རིགས་ཚོ་ལ་ཨ་ནི་ཡང་བོད་ཀྱི་སྐད་ཡིག་དང་དབྱིན་ཇི་ལ་སོགས་པ་འདི་འདྲས་ཀྱི་ཨ་ནི་ད་སློབ་ཁྲིད་གནང་བྱས་གོ་སྐབས་དེ་ཕུལ་གྱི་འདུག་ཡིན་དུས་ཙམ་པ་ད་ངའི་ངོ་སྤྲོད་ནང་ལ་ཡང་རྒྱས་པོ་ཞུ་གི་མེད། ཨ་ནི་དེ་རིང་འདིར་ལྷ་སྤྱི་ཚོགས་ཞབས་ཞུ་ཁང་ལ་བཅར་བྱས་ཨ་ནི་ད་ལྟའི་ཨ་ནི་ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་འགན་འཛིན་ངག་དབང་རབ་རྒྱས་ལགས་འདུག་ངའི་མཉམ་པོ་ཡོད། ངག་དབང་རབ་རྒྱས་ལགས་ང་ཚོར་གོ་སྐབས་འདི་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དམིགས་བསལ་ལྷ་སྤྱི་ཚོགས་ཞབས་ཞུ་ཁང་ད་བཙུགས་གནང་བྱས་ལོ་20འཁོར་བའི་ཨ་ནི་དགའ་སྟོན་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་རེད། རྣམ་པ་ཚོའི་དམིགས་ཡུལ་འདི་སྤྱིར་བཏང་སྤྱི་ཚོགས་ཞབས་ཞུ་དང་འདིའི་ནང་ལོགས་ཀྱི་ཤེས་ཡོན་ཐོག་ལ་ཡ་ད་ཅིག་བོད་པའི་སྤྱི་ཚོགས་ཙམ་མ་ཡིན་པ་གཙོ་བོ་བོད་པའི་སྤྱི་ཚོགས་ཡིན་པ་ཡིན་ན། འདིའི་ནང་ལོགས་མི་རིགས་འདྲ་མི་འདྲ་མང་པོ་རྣམ་པ་ཚོས་ད་ཞབས་ཞུ་རང་གི་ངོ་བོའི་ཐོག་ནས་ཤེས་ཡོན་ཐོག་ལ་ཡ་ད་མཐུན་རྐྱེན་མང་པོ་ཞིག་སྦྱར་གནང་གི་འདུག་ཁྱེད་རང་ལོ་10ཕྱག་ལས་གནང་བ་རེད། འདི་ནང་ལོགས་ལ་ད་འགན་བཞེས་བྱས། སྡོམ་ཅིག་སྐྱོན་གནང་བ་ཡིན་ན་ཁྱེད་རང་ནམ་རྒྱུན་དགོངས་ཡག་ལ་ཡ་ལོ་10འི་ནང་ལོགས་ལ་ང་ཚོའི་གྲུབ་འབྲས་ཆེ་ཤོས་འདི་ཡིན་དགོངས་ཡག་ཅིག་དཔེར་ན་ཤེས་ཡོན་གཅིག་པོ་ཐོག་ལ་གསུངས་གནང་བ་ཡིན་ན་ཚིག་ཁ་གཅིག་གཉིས་ཤིག་ནང་ལ་ག་རེ་གསུངས་གནང་གི་ཡིན་ན། ལགས་རེད། ད་ང་ཚོ་སྤྱི་བཏང་གི་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལས་དོན་ཟེར་དུས་རྒྱ་ཆེན་པོ་འདྲ་བོ་ཐོག་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་སྡོམ་རྒྱབ་ཅིག་མདོར་བསྡུས་ཞུས་པ་ཡིན་ན་ད་ལྟ་བར་དུ་སྐད་ཡིག་འཛིན་གྲྭ་མང་དྲགས་ལྔ་ཅིག་རྒྱལ་སྤྱིའི་སྐད་ཡིག་འཛིན་གྲྭ་ཞུས་དུས་སྐོར་ང་ཚོ་དེ་སྐད་ཡིག་དབྱིན་ཇི་བྱས། ཨ་ནི་རྒྱ་ཡིག་བྱས། ཧྥ་རན་ཆི། འཇར་མ་ནི། དེ་ནང་བཞིན་བོད་ཡིག་ཐོག་བསླབ་བྱས་ཀྱི་ཉི་མ་རྟག་པར་ཡི་ད་ཕལ་ཆེར་ཕྲུ་གུ་150ནས་200བར་དུ་སློབ་སྦྱོང་བྱེད་མཁན་ཡོད་པ་འདྲ་བོ་ཆགས་བསྡད་ཡོད་རེད། སྐད་ཡིག་འཛིན་གྲྭ་གཅིག་པོ་ལ་ཆ་མཚོན་པ་ཡིན་ན་ད་ད་ལྟ་བར་སྡོམ་ཞུས་པ་ཡིན་ན་བཀའ་བདེ་ལོ་ད་ལྟ་སྔོན་ནས་གསུངས་པ་ནང་བཞིན་བྱས་ཕལ་ཆེར་སྐད་ཡིག་འཛིན་གྲྭ་གཅིག་པོ་འཛུལ་ཞུགས་བྱེད་མཁན་དེ་ཨ་ནི་མི་12000ལྷག་ཙམ་ཐོག་བསླབ་བསྡད་ཀྱི་འདུག་ད་དེ་ནང་ལ་ཅིག་ང་ཚོ་ཅིག་ཕན་ཐོགས་ག་འདྲས་བྱུང་ཞུས་པ་ཡིན་ན་ཕལ་ཆེར་མི་ད་བརྒྱ་ཆ་70་80ལ་ད་ག་ལ་གང་འཚམ་ང་ཚོ་ཕན་ཐོགས་བྱུང་ཡོད་པ་ཐོག་སུ་ངོས་འཛིན་བྱེད་དགོས། རྒྱུ་མཚན་གང་ཡིན་ཟེར་ན་དང་པོ་འདིར་འཛིན་གྲྭ་ཡོང་བའི་སྐབས་ཐོག་ལ་མང་ཆེ་ཅིག་ABCD དང་ཡིན་ན་རེད། ཀ་ཁ་ག་ང་མི་ཤེས་མཁན་དེ་འདྲས་བྱས་རྗེས་ཨ་ནི་ཟླ་བ་ཁ་ཤས་རྗེས་བྱས་ན་ལོ་ཁ་ཤས་རྗེས་བས་ན་ཁོང་ཚོ་མི་གཞན་པ་མཉམ་དུ་སྐད་ཆ་བཤད་ཐུབ་ཡ་དང་ཕར་ཚུར་འབྲེལ་བ་བྱེད་ཐུབ་ཡ། ཨ་ནི་དེ་ནང་བཞིན་གསར་འགྱུར་བརྒྱུད་ལམ་ཐོག་ནས་གསར་འགྱུར་ཀློག་ཐུབ་ཡ་དང་ད་ཅི་ཡོད་ག་ལ་གང་འཚམ་གོ་རྟོགས་ཐོག་སུ་རག་བྱེད་ཀྱིན། ཐོག་སུ་ཕན་ཐོགས་ཡོང་བསྡད་ཀྱི་འདུག་ཨ་ནི་དེ་ནང་བཞིན་ང་ཚོ་ཀམ་པུ་ཊར་ཅིག་བསླབ་བསྡད་ཡོད་རེད། ཀམ་པུ་ཊར་འཛིན་གྲྭ་ཡིན་ན་ཉི་མ་རྟག་པར་ཡིན་གཉིས་སུ་ཐོག་ཚོགས་བསྡད་ཡོད་རེད། དེ་ནང་ལ་ད་དང་པོ་ཡང་སླེབས་པའི་སྐབས་ཐོག་ལ་ཀམ་པུ་ཊར་མཛུབ་གནོན་དེ་འདྲས་མི་ཤེས་མཁན། དཔེར་ན་ཀི་བོར་ཌི་བེད་སྤྱོད་ག་འདྲས་ཅིག་མའོ་སི་བེད་སྤྱོད་ག་འདྲས་ཅིག་མི་ཤེས་རེད། ཟླ་བ་གཅིག་ཙམ་རྗེས་ནས་ཁོང་ཚོ་དེ་བེད་སྤྱོད་ཤེས་པ་མ་ཟད་ཨི་མེལ་ཁ་བྱང་བཟོ་ཡ་དང་དེ་ནང་བཞིན་ད་སོ་ཤལ་མི་ཌི་ཡ་ངོ་དེབ་དེ་ཚོ་བེད་སྤྱོད་བྱེད་ཐུབ་ཡ། ཨ་ནི་དེ་ཀམ་པུ་ཊར་བརྒྱུད་ནས་ཁོ་གནས་ཚུལ་དེ་འདྲའི་འདྲ་མ་འདྲ་ཀློག་ཐུབ་ཡ། དེ་འདྲའི་གི་ཁོང་ཚོ་ཅིག་བློ་སྐྱེད་རག་ཡ་དང་དེ་འདྲའི་གི་འགྱུར་བ་ཆེན་པོ་ཞིག་ཆགས་ཐལ། ཁྱེད་རང་རྡ་རམ་ས་ལ་རྒྱུན་རིང་པོ་བཞུགས་རེད་བ། སྤྱིར་བཏང་རྡ་རམ་ས་ལ་འདུག་སེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དཔེ་མང་པོ་རེད་ཤག་འདི་ནང་ལ་རིགས་གཅིག་སྤྱི་ཚོགས་ཞབས་ཞུའི་ཚོགས་པ་རེད། ད་ཡིན་པ་ནས་རྣམ་པ་ཚོས་ལོ་20རིང་ག་གི་ད་ཉེ་ཆར་རྣམ་པ་ཚོས་བཏོན་གནང་པའི་སྙན་ཐོ་འདི་གཞིར་བཟུང་བྱས་པ་ཡིན་ན། སུས་བལྟས་པ་ནས་གྲུབ་འབྲས་འདི་ཆེན་པོ་ཞེ་པོ་ཅིག་རེད་ཤག་རྒྱ་སྐྱེད་འགྲོ་ཡག་ལ་ཡང་རྣམ་པ་ཚོ་ད་སྐུལ་སློང་ཅིག་ཡོང་དགོས་རེད། སེམས་ཤུགས་ཅིག་འཕར་དགོས་རེད། རྒྱབ་སྐྱོར་ཅིག་དགོས་རེད། ཅིག་འདིའི་འཕེལ་རིམ་འདི་ག་འདྲས་རེད། ལགས་རེད། ད་ང་ཚོ་དམིགས་ཡུལ་འདྲ་བོ་གཙོ་བོ་འདི་སྤྱི་ཚོགས་ཞབས་ཞུ་རང་ཡིན་དུས་ཁོ་སྤྱི་ཚོགས་ལ་ཕན་ཐོགས་ཡ་ཡིན་དུས་ཁོ་ང་ཚོ་དམིགས་བསལ་གསལ་བསྒྲགས་དེ་འདྲའི་ག་གེ་བྱས་ན་མ་དགོས་ཁོ་རང་ཚོ་རང་བཞིན་གྱི་སྤྱི་ཚོགས་ལ་དགོས་མཁོ་ཡོད་པ་གཞི་བཟུང་བྱས་ཀྱི་ང་ཚོ་ལས་གཞི་བརྩམ་དགོས་ཡོད་རེད་བ་ལ། དེའི་གཞི་བཟུང་བྱས་ཀྱི་ནི་ཁོ་རང་ཚོ་མང་པོ་ཅིག་འཛུལ་ཞུགས་བྱས་ཀྱི་ཁོ་རང་ཚོ་ལ་ཁེ་ཕན་ཅིག་ཡོད་པ་དུ་ཞེས་ག་ལ་བ་རེད། ད་ཡིད་ཆེས་རྙེད་བྱས་ན་དེ་བྱས་ནས་ཡོང་བསྡད་ཀྱི་འདུག་ཨ་ནི་ད་ཡང་གཞན་པ་ཅིག་གནད་དོན་ཅིག་ག་རེ་ཟེར་ན་སྤྱིར་བཏང་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་ན་རེད། རྡ་རམ་ས་ལ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་རེད། སོ་སོ་ད་དམིགས་ཡུལ་དང་མཐུན་པའི་ལས་དོན་མང་པོ་བྱེད་བསྡད་ཡོད་རེད་དེ། ང་ཚོ་དམིགས་ཡུལ་གྱི་གཙོ་བོ་དེ་ཤེས་ཡོན་སློབ་གསོ་དང་ལྷག་པར་དུ་སྐད་ཡིག་དང་ཨ་ནི་ཀམ་པུ་ཊར་དེ་ལ་ཅིག་ཤུགས་རྒྱག་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཟེར་ན་བོད་ནས་གསར་དུ་སླེབས་མཁན་མང་པོ་བྱས་ཁོང་ཚོ་མང་པོ་ཅིག་སློབ་གྲྭ་འགྲོ་ཡ་གོ་སྐབས་མ་རག་པ་དང་ཨ་ནི་ལྷག་པར་དུ་ གྲྭ་ཚང་ཁག་དང་གདན་ས་གྲྭ་ཚང་དེ་འདྲས་ནས་མར་ཅིག་ཡང་མར་ཐོན་ཡོང་དུས་སྤྱི་ཚོགས་ཀྱི་འགྲོ་སྟངས་མ་ཤེས་ན་རེད། སྐད་ཡིག་དེ་ཚོ་གོ་བརྡ་མ་འཕྲོད་ཡ་ཟ་གིན་འཐུང་གིན་མ་ཤེས་པ་དེ་འདྲའི་དཀའ་ངལ་འཕྲད་དེ་མང་པོ་ཅིག་ང་ཚོ་སྤྱི་ཚོགས་རང་དགོས་མཁོ་ལ་གཞིགས་བྱས་ནས་ལས་གཞི་མང་པོ་ཞིག་ཏོག་ཙམ་ཡོང་དུས་ཨ་ནི་ཆ་ཤས་ལེན་མཁན་ན་ད་ག་རང་མང་དུ་མང་དུ་ཏོག་ཙམ་འགྲོ་བསྡད་ཡོད་རེད། དཔེར་ན་སྐད་ཡིག་འཛིན་གྲྭ་གསུངས་པ་རེད་བ། ལགས། ད་ང་བསྡད་ས་དེ་ཨ་མི་རི་ཀའི་ནང་ལ་བསྡད་ཡོད་རེད། སྐད་ཡིག་འཛིན་གྲྭ་དེ་ཚོ་དཔེ་ཆ་ལས་རིགས་ནང་གོང་ཆེ་རེད་རེད། ད་ཅིག་ཡུ་རོབ་ནང་ཕྱིན་པ་ཡིན་ན་ཨིང་ལན་སོགས་ལ་ཆ་བཞག་པ་ཡིན་ན་ཨིན་ཇི་སྦྱང་ས། ད་འདི་མ་ཡིན་པའི་སྐད་ཡིག་གཞན་དག་བསླབ་ས་ཐོབ་རེད། དེ་རྣམ་པ་ཚོས་དེ་ལ་སྐད་ཡིག་ཐབས་མ་འདྲ་གཙོ་བོ་ལྔ་བསླབ་གནང་གི་ཡོད་རེད་གསུངས་སོང་། ཨ་ནི་ཀམ་པུ་ཊར་གྱི་ད་ལས་ཀ་བཙུགས་ནས་བྱས་ན་དེང་སང་ཚད་མཐོ་པོའི་དེ་རེད། དེ་མང་ཆེ་ད་དེ་འཛིན་གྲྭར་ཕེབས་མཁན་དང་དེ་གའི་ཚང་མ་རིན་མེད་ཀྱི་ཐོག་ནས་འདུག་ཕེབས་ཀྱི་འདུག་རྣམ་པ་ཚོ་གལ་ཏེ་ཅིག་གནང་བ་ཡིན་ན་དཔལ་འབྱོར་གྱི་མཁོ་སྒྲུབ་བྱེད་སའི་ལྟེ་གནས་ཆེན་པོ་ཅིག་ཆགས་ཐུབ་ཡ་རེད་ཤག་དེ་འདྲ་མ་གནང་བ་ག་རེ་ཡིན་ན། ད་ང་ཚོ་དེ་རེད། ང་ཚོ་བསམ་བློ་དང་པོ་ཀུན་སློང་འཁྱེར་སོ་དེ་ཅིག་ག་ལབ་པར་སྤྱི་ཚོགས་རང་ལ་མིང་དོན་མཚུངས་པའི་སྤྱི་ཚོགས་ཞབས་ཞུ་བྱེད་ཡ་ཅིག་ཟེར་དུས་ལབ་བསྡད་ཡོད་རེད་བ། མིང་དོན་མཚུངས་པའི་སྤྱི་ཚོགས་ཞབས་ཞུ་ཟེར་དུས་ད་མི་ཕ་ཡུལ་དེ་ལ་ཁེ་ཕན་གཙོ་བོ་འཛིན་རེད་མ་གཏོགས་ང་ཚོ་ཁེ་ཕན་དེ་ད་ཅིག་ཡོད་རེད་བ། སྤྱི་བཏང་མེད་པ་ད་མ་རེད། དེ་ཡིན་ན་ཏོག་ཙམ་ཉུང་བ། དེ་འདྲའི་འདྲ་བོ་ངོས་འཛིན་བྱེད་ཀྱི་མིང་དོན་མཚུངས་པའི་སྤྱི་ཚོགས་ཟེར་ལབ་བསྡད་ཡོད་རེད། ད་ཁོ་རང་ཚོ་རང་གི་དགོས་མཁོ་དང་ཅིག་ང་ཚོ་གི་དམིགས་ཡུལ་གཞིར་བཟུང་བྱེད་ཀྱི་ན་ཨ་ནི་ཁོ་མིང་དོན་མཚུངས་པའི་སྤྱི་ཚོགས་ཞབས་ཞུ་ལས་དོན་བྱེད་ཡ་དེ་གཙོ་བོ་འཛིན་བསྡད་ཡོད་རེད། ད་ང་ཚོ་འཛིན་གྲྭ་འདྲ་བོ་ཆ་མཚོན་པ་ཡིན་ན། ད་དངོས་གནས་ཅིག་སློབ་ཡོན་ཟེར་ན་ཁས་ལེན་དགོས་མ་རེད། ཡིན་ན་ལོ་གཅིག་ལ་སྒོར་མོ་300་ཞིག་རེད། ད་དེ་ང་ཚོ་ལོ་གཅིག་ལ་རྒྱ་གར་སྒོར་མོ་300་ཅིག་དེ་ཡང་ཁོ་རང་ཚོ་འཛིན་གྲྭ་ད་ག་རེ་ཡིན་ན་འགྲོ་ནས་འགྲིག་གི་རེད། དབྱིན་ཇི་འཛིན་གྲྭ་བོད་ཡིག་འཛིན་གྲྭ་རྒྱ་ཡིག་འཛིན་གྲྭ་ད་ཁོང་ཚོ་གནས་ཚད་དེ་ཏག་ཏག་མཐུན་གྱི་འདུག་ན་དེ་འགྲོ་བསྡད་དགོས་རེད། ཨ་ནི་ད་ད་ལྟ་བར་དེ་སྒོར་མོ་300་དེ་བྱས་ནས་ཕལ་ཆེར་ད་ལོ་10། དེང་སང་རྒྱ་གར་ནང་ལ་སྒོར་མོ་300་སྤུ་གུ་གཅིག་ལ་སྤྲད་པ་ཡིན་ན་ཉུང་དྲགས་སོང་། ལགས་རེད་ལགས་རེད་ལགས་ལགས། ད་ང་ཚོ་རིན་མེད་རང་གི་ཆེད་དུ་སྤྱི་ཚོགས་རང་གི་དགོས་མཁོ་དང་བསྟུན་བྱས་ནས་ཅིག་དེ་ཡང་སྐོར་ག་ལ་སྐོར་ཕ་ཡུལ་ལ་ཁེ་ཕན་གཙོ་བོ་འཛིན་ཅིག་བསམ་བློ་བཏང་བྱས་ནས་དེ་ཞབས་ཞུ་ཡག་དེ་གཙོ་བོ་འཛིན། རྣམ་པ་ཚོའི་ཀུན་སློང་ལ། ལགས། བྱམས་བརྩེའི་བསམ་བློ་ལྡན་པའི་ཐོག་ནས་སྤྱི་ཚོགས་ཞབས་ཞུ་ཞེས་གསུངས་འདུག་ལགས། ད་འདི་གནད་འགག་ཆེན་པོ་ཅིག་མི་མང་པོས་ག་རེ་ཡིན་ན་བསམ་བསམ་ཅིག་སེམས་ནང་ལ་འདི་ཡི་གེ་རྣམ་པ་ཚོའི་དམིགས་ཡུལ་གྱི་ནང་ལ་བཞག་དགོས་ཡ་ག་རེ་ཡིན་ན་བསམ་བསམ་ཅིག་འདི་རྣམ་པ་ཚོས་གཞི་རྩར་འཛིན་གནང་དགོས་རེད་ག་རེ་རེད། ལགས་རེད། ད་དེ་གཞི་རྩར་འཛིན་དགོས་རེད། ལྷག་པར་དུ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ནང་རྟག་པར་རེ་ཡེ་ད། བྱམས་པ་དང་བརྩེ་བ་ཟེར་མི་གཞན་པ་ལ་སྙིང་རྗེ་བྱེད་དགོས་རེད་ཟེར་དེ་མང་པོ་བཤད་བསྡད་ཡོད་རེད་བ། ལྷག་པར་དུ་ང་ཚོ་བཙན་བྱོལ་བོད་མིའི་གནས་སྟངས་ལ་ཆ་མཚོན་པ་ཡིན་ན་ང་ཚོ་སྤྱི་ཚོགས་ཞབས་ཞུ་འདི་རེད་འདུག་ད་དགོས་མཁོ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཅིག་མི་རིགས་གཞན་པ་ལ་ཞུ་ང་ཚོ་བྱེད་མ་ཐུབ་པ་ཡིན་ན་སོ་སོ་སྤྱི་ཚོགས་དེ་ཧྲག་ཐག་ཐག་དང་ཨ་ནི་ཚགས་ཚུད་པོ་དང་ཨ་ནི་ཅིག་གཅིག་གཅིག་ལ་གཅིག་ཕན་གཅིག་གྲོགས་ག་རེ་བྱེད་ཐུབ་ཡོང་འདུག་ད་ང་ཚོ་གཙོ་བོ་འདྲ་བོ་དེ་འཛིན་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཅིག་ཡོད་ར་མི་ཚང་མ་འདྲ་མཉམ་རེད་ཟེར། ཨ་ནི་གཅིག་ཕན་གཅིག་གྲོགས་བྱེད་དགོས་རེད་ཟེར། ལྷག་པར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ཆ་མཚོན་པ་ཡིན་ན་ཅིག་ཉམ་ཐག་དེ་ཚོ་དང་ཅིག་ཁེ་ཕན་ཡག་པོ་མ་རག་མཁན་དེ་ཚོ་ལ་སྤྱི་ཚོགས་ཞབས་ཞུ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར། ང་ཚོ་ཉེ་ཆར་མཇལ་ཁ་རག་པའི་ཁ་ཐོག་ལ་དེའི་སྐོར་ལ་བསྔགས་བརྗོད་ཞེ་པོ་ཅིག་གནང་ཟེར་བ། དངོས་གནས་དེ་སྐོར་ལ་དངོས་གནས་ང་རང་བློ་སྐྱེད་འདྲ་བོ་ཅིག་ཟེར་ནས་མི་འདུག་སེམས་ཤུགས་འཕར་མ་འདྲ་བོ་སྐྱེས་སོང་། ད་མུ་མཐུད་ནས་ཅིག་ཡོད་ར་ང་ཚོ་དེ་སྤྱི་ཚོགས་དགོས་མཁོ་བསྟུན་ཏེ་ལྷག་པར་ད་སྤྱི་བཏང་བཙན་བྱོལ་སྤྱི་ཚོགས་ནང་མི་འབོར་དེ་ཉུང་རུ་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་མི་འབོར་ཉུང་རུ་འགྲོ་གི་ཡོད་མེད་ལ་མ་ལྟོས་པར་ང་ཚོ་གང་ཐུབ་ཐུབ་ཅིག་མུ་མཐུད་ལས་དོན་འདི་ཚོ་ཅིག་འགྲོ་ཐུབ་ཡ་དང་ལྷག་པར་དུ་བོད་པ་ཙམ་མ་ཡིན་པར་ས་གནས་ཡོད་མེད་ཅིག་དེ་ནང་བཞིན་ཧི་མ་ལ་ཡ་རི་རྒྱུད་ཅིག་ཨ་ནི་སྐད་ཡིག་སྦྱང་མཁན་ཆ་མཚོན་པ་ཡིན་ན་རྒྱ་མི་ཡོད་རེད། ཐའེ་ཝན་ཡོད་རེད། ཨ་ནི་ཀོ་རི་ཡ་ཡོད་རེད། སིང་ག་པོར་ད་དེ་འདྲའི་རྒྱལ་ཁབ་མང་པོ་ཅིག་ནས་བསླབས་བསྡད་ཡོད་རེད། ད་དུས་ཚོད་ད་ཅིག་མཚོན་པ་ཡིན་ན་ཁོང་ཚོ་ཟླ་བ་གཅིག་གཉིས་གསུམ་དེ་འདྲའི་ཅིག་ཁོ་རང་ཚོ་ལུང་པ་ལ་ཆ་མཚོན་པ་ཡིན་ན། སྐད་ཡིག་འཛིན་གྲྭ་དེ་འདྲའི་སྦྱང་ག་འགྲོ་དུས་ད་དངོས་གནས་སློབ་ཡོན་ཆེན་པོ་ཞེ་པོ་ཅིག་སྤྲད་བྱས་ནས་འགྲོ་མི་ཐུབ་པའི་གནས་སྟངས་ཅིག་འདི་བ་ལ་ད་རིན་མེད་འདྲ་བོ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཅིག་དགའ་པོ་སྐྱིད་པོ་ངང་ནས་དུ་བསླབ་བྱས་ནས་ད་ང་ཚོ་ད་ལྟ་བར་དུ་ཕྱི་རྒྱལ་གྱི་སློབ་ཕྲུག་དེ་འདྲའི་མང་པོ་ཅིག་མཉམ་དུ་ལ་ཞབས་ཞུ་གོ་སྐབས་སྤྲད་འདུག་ཁོ་ཚོ་འཚོ་བ་ག་རེ་ཡིན་ན་དཔེར་ན་ཁོ་ཚོ་ཕ་གིའི་འཛིན་གྲྭའི་ནང་ལོགས་ལ་མཐུན་རྐྱེན་དགོས་རེད། ཚ་གློག་དགོས་རེད། གྲང་གློག་དགོས་རེད། ཅིག་དགེ་རྒན་གྱི་བསླབ་སྟངས་འགྲིག་མ་སོང་ན་དེ་ཅིག་དེ་ད་ལྟ་ང་ཚོས་འཛིན་གྲྭའི་ནང་ལ་ཡོད་པ་ནང་བཞིན་ཁོ་རང་ཚོ་ཚང་མ་ས་སྟེང་སྒང་མར་བཞུགས། ཨ་ནི་མི་དགེ་རྒན་ཡིན་པ་ཡིན་ནའི་མི་རེ་རེ་ལ་ཡང་དོ་སྣང་བྱས། དེ་འདྲ་བྱེད་དུས་ཁོ་ཚོ་དེ་ཕྱི་ལོགས་ནས་ད་ལྟ་ལུང་པ་འདི་ཚོ་ཡིན་ན་ཡར་ཐོན་གྱི་ལུང་པ་ཤ་སྟག་ནས་ཡོང་གི་འདུག་བ། ལགས་རེད། ཁོ་ཚོ་ག་རེ་ཟེར་གྱི་འདུག་ཁོ་ཚོ་འཚོ་བ་ཞིག་དམིགས་བསལ་ཡང་འཚོ་བ་ད་ག་རང་གི་འཚོ་བ་གསར་པ་ཞིག་སྤྲད་ཀྱི་ཡོད་རེད་ཁོ་ཚོ། ལགས་འོང་། ད་དེ་ག་རེ་གསུངས་འདུག་ང་ཚོ་སྤྱི་བཏང་གི་མར་བསྡད་དུས་ས་སྟེང་ཁ་ལ་བསྡད་དུས་བོད་པའི་སྲོལ་རྒྱུན་གོམས་གཤིས་འདྲ་བོ་རེད། གཅིག་ཆ་བཞག་ན་དགེ་རྒན་ལ་གུས་ཞབས་བྱེད་བྱེད་རེད་བ། གཉིས་ཆ་བཞག་ན་ང་ཚོ་མཐུན་རྐྱེན་དེ་འདྲ་གང་ཡོད་མ་རེད། ད་ང་ཚོ་སྔོན་མ་དགེ་རྒན་དེ་འདྲའི་ལས་མི་བྱུང་སོང་། ཁོང་ཚོ་མང་པོ་ཞིག་སིང་ག་པོར་དང་འཇར་པན་དེ་བ་ལ་དབྱིན་ཇི་སློབ་ག་འགྲོ། ང་ཚོ་འདི་ཡོང་དུས་ཁྱོད་ཚོ་འདི་པོ་ཇེག་ཊི་མི་འདུག་ཨ་ནི་ཅིག་དེ་གཅིག་གཅིག་ཚང་མི་འདུག་གཉིས་ཚང་མི་འདུག་ང་ཚོ་བཙན་བྱོལ་གྱི་གནས་བབ་རེད། ཡིན་ན་ཐབས་ཆག་འདྲེས་བྱེད་ཀྱིན་ད་ཅིག་ག་ལབ་པར་ཕ་གི་ལ་ཅིག་ད་ཐབས་ཆག་འདྲེས་བྱུང་ན་འགྲིག་གི་རེད། དེ་འདྲ་ཞུས་བྱུང་། ཨ་ནི་ལྷག་པར་དུ་སློབ་ཕྲུག་དེ་ཚོ་ཆ་མཚོན་པ་ཡིན་ན། ད་ནམ་རྒྱུན་ཡིན་ན་འཛིན་ཁང་དེ་འཚང་ཁ་ཡོད་རེད། དེ་རིང་ཞེ་དྲག་མི་འདུག་མ་གཏོགས་ད་ཁོང་ཚོ་མཉམ་དུ་བསྡད་བྱས་ནས་བྱེད་དུས་ཅིག་ཡོད་ར། མི་དང་མི་བར་གྱི་འབྲེལ་བ་དང་བཟང་པོ་འགྲོ་ཡ་དང་ལྷག་པར་དུ་རིག་གཞུང་ལ་སོགས་པ་བོད་པའི་བྱེད་སྟངས་དང་ཅིག་ཡོད་ར། དེ་ཚོ་མང་པོ་ཅིག་སྦྱང་ཡ་ཡོད་མ་ཚད་ད་སྐད་ཡིག་ཡིན་ན་ ཁོ་ཕྱི་རྒྱལ་དགེ་རྒན་རང་གིས་ཁོ་རང་ཚོ་སྦྱོང་བརྡར་ཐོན་རྒྱུ་དེ་འདྲ་ལབ་བསྡད་དགོས་རེད་བ། དེ་བྱས་ནས་ཁོ་ཚོ་ལ་དམིགས་བསལ་ཁེ་ཕན་རག་འདུག་ཟེར། ད་ཁོ་རང་ཚོ་ལུང་པ་འདྲ་བོ་ཡིན་ན་ཡང་ཁ་ཆེ་དགེ་རྒན་དབྱིན་ཇི་ཤེས་པ་ཙམ་གྱིས་ཕ་གི་ལ་ལབ་བསྡད་མཁན་དེ་འདྲ་མང་པོ་འདུག་ང་ཚོ་མང་ཆེ་དགེ་རྒན་ཅེས་དགེ་རྒན་གྱི་འོས་སྦྱོང་ཐོན་པ་དང་ཨ་ནི་ཚད་ལྡན་དེ་འདྲའི་ད་གང་ཐུབ་ཐུབ་ཅིག་དེ་ ངས་ད་ལྟ་དྲི་བ་གཅིག་ཞུ་ཡ་དེ་བྱས་ན་རྣམ་པ་ཚོའི་ཚོགས་པ་ཁོ་རང་ཅིག་མུ་མཐུད་ནས་འགྲོ་ཡ་དང་ཅིག་གི་ཚོགས་པའི་དམིགས་ཡུལ་འགྲུབ་ཡ་མང་ཆེ་དང་བླངས་ཞབས་ཞུའི་ངོས་ནས་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ལགས་རེད། དེ་དུས་ད་ལྟ་ཁྱེད་རང་གི་དགེ་རྒན་ཐོག་ལ་ཡིན་པས་ན་ད་འོས་ཆོས་ཚང་བྱས་གང་ལྟར་ཚད་འཛིན་དེ་དེ་ཁོ་ཚོ་ཡང་རྣམ་པ་ཚོའི་ཆ་རྐྱེན་ཅིག་ཡོད་ཀྱི་རེད། ད་དང་བླངས་དེ་ཕེབས་མཁན་ནང་ལོགས་ལ་ད་ཡང་བོད་པའི་ག་གེ་ཅིག་ཤེས་སློབ་སྦྱོང་སྤྲད་འདི་འདྲ་མ་ཡིན་པའི་ཐོག་ནས་ཅིག་བོད་པའི་གཤིས་ཀ་དང་བོད་པའི་རིག་གཞུང་དང་ཁྱེད་རང་ཚོ་ཕྱག་ལས་གནང་ཡ་དང་འདི་ཚོའི་ངོས་ནས་ཕར་ཤུགས་རྐྱེན་ག་རེ་ཡོང་གི་འདུག་ཁོང་ཚོའི་སེམས་ལ་འགྱུར་བ་ཅིག་ག་རེ་ཡོང་གི་འདུག་ཡང་། ལགས་རེད། དང་བླངས་འདྲ་བོ་ཆ་མཚོན་པ་ཡིན་ན་ད་བཙན་བྱོལ་བོད་པའི་སྤྱི་ཚོགས་ཙམ་མ་ཡིན་པ་རྡ་རམ་ས་ལ་ད་ང་ཚོ་ཕལ་ཆེར་དང་བླངས་ཀྱི་གོ་སྒྲིག་བྱེད་མཁན་ཆེ་ཤོས་ཚོགས་པ་དེ་འདྲ་རེད། ལོ་རེ་རེ་ལ་དང་བླངས་600ཙམ་སླེབས་ཀྱི་རེད། 600། ལགས་འོང་། ཉི་མ་རྟག་པར་རེ་བཞིན་15ནས་25བར་དུ་ཡོད་པ་རེད། ད་སྤྱིར་བཏང་ང་ཚོ་ལས་གཞི་གཅིག་པོ་བྱེད་དགོས་ན་གླགས་འཁེལ་ཡ་འདྲ་བོ་ཞིག་མ་རེད། ཉི་མ་རྟག་པར་རེ་བཞིན་ད་ང་ཚོ་ཞབས་ཞུ་མ་འདྲ་བ་20ཙམ་འགྲོ་བསྡད་ཀྱི་རེད། དེ་ནང་ནས་མང་ཆེ་བ་ཅིག་འཛིན་གྲྭ་རེད། འཛིན་གྲྭ་13ཙམ་འགྲོ་གི་རེད་བ། ད་འཛིན་གྲྭ་རེ་རེ་ལ་ཉུང་མཐའ་དགེ་རྒན་རེ་རེ་དགོས་ཡ་འདྲ་བོ་ཆགས་བསྡད་ཀྱི་རེད། དེ་མ་ཡིན་པ་ཞོར་དུ་ལ་ཡང་ང་ཚོ་ཟུར་བསྟེན་དགེ་རྒན་ཟུར་ལ་ཟུར་ཁྲིད་དགེ་རྒན་དེ་འདྲ་མང་པོ་ཞིག་ངོ་སྤྲོད་བྱེད་བསྡད་ཀྱི་རེད། ད་ཁོ་རང་ཚོ་ཆ་མཚོན་པ་ཡིན་ན། སྤྱིར་བཏང་ཆ་ནས་ང་ཚོ་དང་བླངས་ཚོས་རོགས་པ་བྱེད་ག་ཡོང་གི་རེད་དེ། མང་པོ་ཅིག་བསམ་ཚུལ་ག་རེ་བཤད་ཀྱི་འདུག་ང་ཚོ་ད་ཅིག་ག་ལབ་དགོས་རེད། བརྙན་འཕྲིན་བརྒྱུད་ནས་ཡོད་རེད། ཁོ་ཡང་བསམ་ཚུལ་དུ་ཡིག་ཐོག་ལ་བྲིས་བཞག་པ་དེ་འདྲ་ཡོད་རེད། ཁོ་རང་ཚོ་དང་བླངས་བྱས་པ་ཚོས་རོགས་པ་བྱས་པ་ལས་ལྷག་ཁོ་ཚོ་ཕར་མང་པོ་ཅིག་སྦྱང་ཡ་རག་སོང་། ཁྱོད་རང་ཚོ་བྱས་ལས་ཀ་བྱེད་ཕྱོགས་མཐོང་ན་རེད། མཐུན་སྒྲིལ་བྱེད་སྟངས་མཐོང་ན་རེད། ཁོར་ཡུག་དང་ཨ་ནི་ལས་བྱེད་དེ་ཚོ་འཆམ་མཐུན། བོད་པ་དེ་ཚོ་དམིགས་བསལ་གྱི་ཅིག་ཡོད་ར། ག་ཕར་རོགས་པ་བྱས་པས་ན་ཁོ་ཚོ་བསམ་ཤེས་ཨ་ནི་ཅིག་ངོས་ལེན་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་སྦྱང་འདོད་ཡོད་པ། དབྱིན་ཇི་འདྲ་བོ་ཆ་མཚོན་པས་ན་ཁོ་རང་ཚོ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་སྦྱང་འདོད་ཡོད་མཁན་ད་ཅིག་དེ་འདྲ་ཡོད་རྒྱུ་ཅིག་རེད་ཤག་ཨ་ནི་ཁོ་ཚོ་དེ་ལས་ལྷག་ཁོ་ཚོ་བློ་སྐྱེད་རག་ཅིང་དེ་ག་ལ་དགེ་རྒན་གྱི་ཉམས་མྱོང་ལྷག་པོ་དེ་རག་སོང་། ད་ཁ་ཅིག་འདི་ཡང་དགེ་རྒན་ཉམས་མྱོང་མེད་རྒྱུ་དེ་འདྲ་སླེབས་ཡོང་དུས་ཕར་འགྲོ་ནས་ཨ་ནི་ཁོ་རང་ཚོ་དགེ་རྒན་གྱི་སྦྱོང་བརྡར་བྱེད་ཅིང་དམིགས་བསལ་གྱི་སྦྱོང་བརྡར་སྤྲད་ཡང་ཚུར་ཡོང་མཁན་དེ་འདྲའི་ཐེངས་མ་ཁ་ཤས་བྱུང་། ད་ཁོང་ཚོ་དམིགས་བསལ་གྱི་ཅིག་ཡོད་ར། བོད་པའི་གི་བྱེད་སྟངས་དང་ངག་རྒྱུན་རིང་པོ་ཡིན་ན་རེད། བཟོད་སྒོམ་བྱེད་སྟངས་བྱམས་སྙིང་རྗེ་དེ་ཚོ་གི་ཐོག་ནས་ད་ཁོང་ཚོ་བློ་སྐྱེད་ཞེ་པོ་ཅིག་རག་གི་འདུག་ད་དེ་ཧང་སང་ཡ་རེད་ཡ། ད་རྒྱུ་མཚན་འདྲ་བོ་ཞིག་དུས་སུ་བཤད་དེ་གི་ལ། རྣམ་པ་ཚོའི་མི་དང་བླངས་ཀྱི་ཞབས་ཞུ་ཡིན་པ་ཡིན་ནའི་ད་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཨ་ནི་ཡང་ཁང་པ་གཡར་དགོས་ཡ། ད་ནང་བཞིན་འདི་གཅིག་སེམས་ད་ལྟ་བཀའ་མོལ་མཇལ་འཕྲོས་རེད། རྣམ་པ་ཚོ་ཡང་དགོས་ངེས་པ་ཚོ་ལ་ཉིན་གུང་གི་ཞལ་ལག་གནང་ཡ། དེ་ནས་ད་འདི་ཚོ་ལྟ་བུར་དཔལ་འབྱོར་གྱི་རྒྱབ་རྟེན་མེད་ན་ཡོང་ཡ་ཁོ་ར་ཡོད་མ་རེད། རྣམ་པ་ཚོ་དཔལ་འབྱོར་གྱི་རྒྱབ་རྟེན་ག་རེ་རེད། ཨ་ནི་དཔེར་ན་ལོ་10ནང་ལོགས་ལ་སྤྱིར་བཏང་ཆ་བཞག་ན་ཆེན་པོ་ཞིག་མ་རེད། ཡང་གཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཌོ་ལར་འབུམ་བདུན་གྱི་འགྲོ་སོང་བཏང་ཡ་དེ་མི་ཆེན་པོ་འཆར་གཞི་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་རྣམ་པ་ཚོ་དཔལ་འབྱོར་རྒྱབ་རྟེན་ག་རེ་རེད། ད་དཔལ་འབྱོར་གྱི་རྒྱབ་རྟེན་འདྲ་བོ་གཙོ་བོ་དེ་ང་ཚོ་ད་ལྟ་གཙོ་བོ་དཔལ་འབྱོར་གྱི་རྒྱབ་རྟེན་དེ་ང་ཚོ་རང་ཁ་རང་གསོ་འདྲ་བོ་ཅིག་ཐུགས་སུ་ངོས་འཛིན་བྱེད། སྤྱིར་བཏང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་འདྲའི་ཟེར་དུས་མང་ཆེ་བ་ཕྱི་རྒྱལ་རོགས་ཚོགས་ལ་བརྟེན་བྱས་བསྡད་བསྡད་ཡོད་རེད། ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་འདྲ་བོ་མཚོན་པ་ཡིན་ན་ཟླ་བ་ལྟར་ཆགས་ལ་ད་ཕྱི་རྒྱལ་གྱི་རོགས་ཚོགས་མེད་པ་ཡིན་ན་ཕལ་ཆེར་མུ་མཐུད་ནས་ཅིག་གནས་མི་ཐུབ་པ་འདྲ་བོ་དེ་འདྲའི་ཆགས་བསྡད་ཡོད་རེད། ང་ཚོ་ཚོགས་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། འཛིན་སྐྱོང་ལྷག་པར་དུ་ང་ཚོ་འཛིན་སྐྱོང་གི་འགྲོ་གྲོན་མང་ཆེ་བ་ང་ཚོ་ད་ལྟ་རིག་གཞུང་བརྗེ་རེས་ཅིག་བྱེད་བསྡད་ཡོད་རེད། སློབ་ཕྲུག་ཕྱི་རྒྱལ་མཉམ་དུ། ད་ལྟའི་ཕྱི་རྒྱལ་གྱི་ཨ་མེ་རི་ཀའི་གཙུག་ལག་སློབ་གྲྭ་དང་། དེ་ནས་མཐོ་སློབ་ཅིག་ཨ་ནི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་རིག་གཞུང་བརྗེ་རེས་ཀྱི་གོ་སྒྲིག་བྱེད་དེ་ཉིད་དེ་འདྲའི་མང་པོ་ཞིག་གོ་སྒྲིག་བྱས་བྱས་ད་ང་ཚོ་མི་སྒེར་ད་ལྟ་ཁང་པ་བྱས། གྲངས་ཀ་འདི་མཐོ་པོ་ཞིག་རེད། 6000ལྷག་ཅིག་ད་ལྟ་དེ་སྤུ་གུ་ད་དེ་རེད། ག་ཚོད་6000དེ་འདྲ་ཞིག་རེད། ལགས་ལགས། དེ་འདྲ་རེད་ལགས། དེ་འདྲ་ག་རེ་གནང་གི་ཡོད་རེད། ད་ཁོང་ཚོ་འདིར་རིག་གཞུང་བརྗེ་རེས་ལབ་དུས་བོད་པའི་ང་ཚོ་ཆེད་དུ་མངགས་བྱས་བོད་པའི་རིག་གཞུང་དང་ནང་ཆོས་དང་སྨན་རྫས་ཨ་ནི་བོད་པའི་གི་ཅིག་ཡོད་ར་ཡུལ་སྲོལ་གོམས་གཤིས་དེ་ཚོ་སྦྱང་ག་ཡོང་གི་རེད། ད་ལྷག་པར་དུ་སྐྱབས་བཅོལ་བོད་མིའི་གནས་སྟངས་རྒྱུས་ལོན་བྱེད་ག་བྱེད། ད་ཁོང་ཚོ་བརྒྱུད་ནས་ང་ཚོ་གོ་སྒྲིག་ག་རེ་བྱེད་དགོས་རེད་ཟེར་ན། ད་ལྟ་ང་ཚོ་ཁང་པ་བྱོས་ར་ཨ་ཧིམ་ས་ཧའུ་སི་ལ་དེ་ལ་དེ་ཞོགས་ཀའི་ཞོགས་ཇ་དང་དགོང་དག་ཚང་མ་གྲ་སྒྲིག་བྱས། ལྡི་ལི་ནས་ཡར་དེ་ལེན་ཡག་ལ་སོགས་པ་ཕར་ཚུར་འགྲིམ་འགྲུལ་དེ་ཚོ་ཚང་མ་བྱེད་ཀྱི། ད་ང་ཚོ་དེའི་ཐོག་ནས་པེ་ཤག་ཅིག་ལེན་དགོས་རེད་བ། ད་དེ་ཚོང་ངོ་བོ་འདྲ་བོ་རེད་དེ་སྤྱིར་བཏང་གི་ཆ་ནས་གཉིས་ཕན་འདྲ་བོ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ལ་ཁེ་ཕན་ཡོད་རེད། ང་ཚོ་ཚོགས་པ་ལ་ཁེ་ཕན་བྱེད་ཀྱི། ད་ང་ཚོ་གཙོ་བོ་དཔལ་འབྱོར་ག་རེ་རེད། རོགས་ཚོགས་རང་ལ་རྟག་པར་ཡིད་ཆེས་ཞུ་དུ་མ་དགོས་པ་གཙོ་འདོན་བྱེད་ཀྱི། དེ་འདྲའི་ཐོག་ནས་ང་ཚོ་རང་དཀའ་ལས་བརྒྱབ་ཀྱི་ཁོ་ཕ་གི་ཅིག་ཡོད་ར། ཁོ་རང་ཚོ་ཡིན་ན་ཁོ་རང་ཚོ་ལ་ཁེ་ཕན་ཡོད་རེད། སྤྲད་ཡག་གི་ཅིག་འོས་གཞི་ཚང་པ་འདྲ་བོ་ཆགས་པར་ང་ཚོ་ཚོགས་པ་འདི་འདྲའི་ཅིག་ལས་ཀ་བྱེད་བསྡད་དུས་ང་ཚོ་ཡིན་ན་ཁོ་རང་ཚོ་ཅིག་འོས་གཞི་ཚང་པ་ཅིག་ལེན་བྱས་ནས་ཨ་ནི་ཁོ་རང་ཚོ་ལ་དགོས་མཁོ་ག་རེ་ཡོད་པ་གསུང་བཤད་གོ་སྒྲིག་བྱེད་དགོས་ན་རེད། རྡ་རམ་ས་ལ་ཡར་མར་ཁྲིད་ཡག་ཡོད་ན་རེད། ག་རེ་བྱེད་དགོས་ན་ས་ད་ཅིག་ཡོད་ར། ཞབས་ཞུ་ཚང་མ་ཅིག་ཁོ་རང་ཚོ་ལ་མཐུན་རྐྱེན་སྦྱར་བྱས་ཐུགས་སུ་ཡོང་ཁུངས་གཙོ་བོ་འདྲ་བོ་དཔལ་འབྱོར་གྱི་བརྒྱ་ཆ་60འདྲ་བོ་ཞིག་ཐུགས་སུ་སླེབས་བསྡད་དགོས་ར། ཨ་ནི་དེའི་ཞོར་དུ་ལ་ད་ཅིག་ང་ཚོ་རོགས་ཚོགས་ཆུང་ཆུང་དེ་འདྲ་ཡོད་རེད། ལས་བྱེད་དེ་འདྲ་ཆུང་ཆུང་ལ་སྦྱིན་བདག་བྱེད་མཁན་ཟེར་ན་མི་འདུག་དེ་འདྲ་ཡོད་རེད། ཡང་ཁ་ཅིག་ང་ཚོ་ད་ལྟ་དང་བླངས་པ་དེ་འདྲ་ཡང་ཁ་ཅིག་གནམ་ཐང་དེ་འདྲ་ནས་ཡང་ཅིག་ག་ལ་བར་ཞབས་ཞུ་དེ་འདྲ་ལེན་ཡག་དང་ཁོ་རང་ཚོ་ཡང་བདེ་འཇགས་ཀྱི་ཆེད་དུ་དེ་འདྲའི་ཐོག་ནས་ཡང་ང་ཚོ་ཞོར་དུ་ཡང་ཏིས་པེ་ཤག་ཕྲན་བུ་ཕྲན་བུ་ལེན་ཡག་ལ་སོགས་པ་དེ་འདྲ་ཅིག་འཛིན་སྐྱོང་གི་འགྲོ་གྲོན་མང་ཆེ་བ་ད་ལྟ་རོགས་ཚོགས་རང་བརྟེན་མ་དགོས་པ་མུ་མཐུད་ད་ཕལ་ཆེར་ལོ་10ལྷག་དུ་གནས་ཐུབ་པ་བྱུང་ཡོད་རེད། ཡང་དཔེ་ད་གཞན་པ་ལས་བྱེད་དེ་འདྲ་ཁ་ཤས་ཡོད་རེད། དཔེར་ན་ང་ཚོ་ ད་ལྟ་སྤྱི་ཐབ་ཀྱི་སུབ་ཀི་ཆེན་ལབ་ཀྱི་འདུག་བ། དེ་བྱས་བྱས་ཨ་ནི་གཞན་པ་ཆུ་གཙང་མ་འཐུང་ཆུ་གཙང་མ་དེ་ཚོ་ལ་ག་ལ་གང་འཚམ་འགྲོ་སོང་ཆེན་པོ་རེད། དཔེར་ན་འཐུང་ཆུ་གཙང་མ་གཅིག་པོ་འདྲ་བོ་ཆ་མཚོན་པས་ན་ང་ཚོ་ད་ལྟ་བར་འབུམ་32་ལྷག་ཙམ་འགྲོ་སོང་བཏང་ཡོད། ད་ལྟ་རྣམ་པ་ཚོ་འཐུང་ཆུ་གཙང་མ་བཟོ་དུས་ཙམ་པ་ཕ་གིར་དཔེ་འཐུང་ཆུ་གཙང་མ་བཟོ་ཡག་གི་འཕྲུལ་འཁོར་རང་བཙུགས། འཕྲུལ་ཆས་རང་བཙུགས་མ་ཟད་ས་ཆ་མང་པོ་ཅིག་ལ་བཙུགས་གནང་ ཡོད། ལགས་རེད་ལགས་རེད་ལགས། ད་ལྟའི་ང་ཚོ་ས་ཆ་ཁག་25་ཙམ་བཙུགས་ཡོད་རེད་བ། བོད་པའི་སྤྱི་ཚོགས་ཙམ་མ་ཡིན་པར་རྒྱ་གར་སློབ་གྲྭ་བཞི་ལྔ་ལ་བཙུགས་ཡོད་རེད། ད་མང་ཆེ་བ་རྒྱ་གར་རྡ་རམ་ས་ལ་བྱང་ཕྱོགས་གཡས་གཡོན་གྱི་བོད་པའི་གཞིས་ཆགས་དང་སློབ་གྲྭ་དང་དགོན་སྡེ། ཨ་ནི་རྒན་གསོ་ཁང་། ཨ་ནི་དགོན་པ་དེ་འདྲའི་མང་པོ་ཅིག་བཙུགས་ཡོད། འཕྲུལ་ཆས་དེ་བཙུགས་གནང་བ་ཡིན་ན་ཕན་ཐོགས་ག་རེ་ཡོད་རེད། ལགས་རེད། ད་དེ་ལྷག་པར་དུ་ད་ང་ཚོ་འདི་འཐུང་ཆུ་གཙང་མ་དེ་དཀའ་ངལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འཕྲོད་བསྟེན་དང་ལྷག་པར་དུ་བོད་པའི་སྤྱི་ཚོགས་ཆ་མཚོན་པ་ཡིན་ན་ཕོ་བ་ན་ཚ་དང་ད་དེ་འདྲའི་མང་པོ་ཅིག་འཐུང་ཆུ་གཙང་མ་མེད་པའི་དཀའ་ངལ་ཉེར་ལེན་སྟེང་ནས་ཡོང་བསྡད་ཡོད་རེད་ལ། ལྷག་པར་དུ་ཆར་དུས་ཁ་ཐུག་འདྲ་བོ་ཆ་མཚོན་པ་ཡིན་ན་རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་དེ་བ་ལ་ད་ཆར་དུས་ཁ་ཐུག་ལ་འབུ་ཅིག་ཆར་པ་ནང་གི་འབུ་དེ་ཡོང་བྱས་ཏེ་གྲོད་ཁོག་བཤལ་ཡ་དང་དེ་འདྲའི་གི་དཀའ་ངལ་བྱས་བྱས་སྤུ་གུ་འདྲ་བོ་ཆ་མཚོན་པ་ཡིན་ན་དེ་ཁ་ཐུག་སློབ་གྲྭ་འགྲོ་མ་ཐུབ། དེ་འདྲའི་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། ད་ང་ཚོ་དེ་མང་པོ་ཅིག་བཙུགས་ཚར་བའི་རྗེས་ནས་ཕལ་ཆེར་མི་15000་ཙམ་ལ་ད་བསྡོམས་བྱས་བརྗོད་པ་ཡིན་ན་རོབ་ཙམ་བརྗོད་པ་ཡིན་ན་15000་ལྷག་ཙམ་ཕན་ཐོགས་བྱུང་ཡོད་རེད་བ། ད་དེ་ང་ཚོ་དེ་རྗེས་བཙུགས་པ་ཙམ་མ་ཚད་དེ་རྗེས་ནས་དཔྱད་ཞིབ་བྱས་ཡོད་རེད། སར་ཝེ་བྱས་ཏེ་ད་ཁོང་ཚོ་སློབ་གྲྭ་མུ་མཐུད་ཡོང་བ་དང་དགེ་རྒན་དང་དེ་ཚོ་འཕྲོད་བསྟེན་ཡར་རྒྱས་འགྲོ་བ་ལ་ཕན་ཐོགས་ཞེ་པོ་འདུག་ད་ཁོ་རང་ཚོ་དངོས་ཡོད་ཁ་ཡོད་ལག་ཡོད་ཆེད་ལས་མཁས་པ་དེ་འདྲའི་དེ་ཞིབ་འཇུག་བྱེད་ཀྱི་འདུག་སྙན་ཐོ་སྟོན་རྒྱུ་རེད་བ། ངས་གོ་ཡ་བྱས་ན་ད་ལྟ་རྣམ་པ་ཚོ་སུབ་ཀི་ཆེན་མི་སྒེར་དེ་གནང་ཡ་དེ་ཚལ་འཁྲུ་ཡ་དང་བཅས་པ་ཚང་མ་ ཚང་མ་ད་ག་རང་རེད། ཆུ་གཙང་མ་དེ་ ལགས་རེད། ད་ག་རང་རེད། ད་རྡ་རམ་ས་ལ་ཕལ་ཆེར་ང་ཚོ་མ་གཏོགས་དེ་འདྲ་བེད་སྤྱོད་བྱེད་མཁན་ཕལ་ཆེར་ཡོད་ཀྱི་མ་རེད། གང་ཡིན་ཟེར་ན་སུབ་ཀི་ཆེན་འདྲ་བོ་ཆ་མཚོན་པ་ཡིན་ན་དམིགས་ཡུལ་འདྲ་བོ་དེ་འཕྲོད་བསྟེན་ཡར་རྒྱས་བཏང་ཡ། ཨ་ནི་གཉིས་པ་དེ་ང་ཚོ་ད་སྐྱབས་བཅོལ་དཀའ་ངལ་འཕྲད་བསྡད་མཁན་བོད་པ་དེ་འདྲ་ལ་ཅིག་ཉི་མ་རྟག་པར་ཡི་ཁ་ལག་གི་མཐུན་རྐྱེན་སྦྱར་ཡ། ཟས་སྦྱིན་གྱི་ ལགས་ལགས། ཟས་བཅུད་ལྡན་པའི་ཞལ་ལག་ཅིག་མཐུན་རྐྱེན་སྦྱར་ཡ་དེ་རེད་བ་ལགས། ད་དེའི་ནང་ལ་ང་ཚོ་ཚལ་འཁྲུ་ས་དང་ཤིང་ཏོག་འཁྲུ་ས། ཨ་ནི་ཁ་ལག་དང་ཡིན་པ་ཅིག་ཁ་ལག་ནང་བླུག་ཡ་ཚང་མ་ཕིལ་ཊར་ཝ་ཊར་ཆུ་གཙང་ཆུ་RO སིས་ཊེམ་ལབ་ཀྱི་འདུག་བ། ད་ཆུ་གཙང་མ་ཡག་ཤོས་དེ་རེད། བཙོག་པ་ཚང་མ་ཕྱི་ལོགས་མར་འགྲོ་དགོས་རེད། གཙང་མ་གཅིག་པུ་ནང་ལོགས་ཡང་ཡོང་དགོས་རེད་བ། ད་དེ་མི་ཤིན་དེ་འཕྲུལ་ཆས་དེ་ད་ལོ་རྟག་པར་ཡི་སར་ཝིས་དེ་བྱེད་དགོས་རེད། བཟོ་བཅོས་འདྲ་བོ་དང་ད་དེ་ཅན་འཕྲུལ་ཆས་དེ་བརྗེ་པོ་རྒྱག་དགོས་རེད། གཞན་མ་གཏོགས་ད་ང་ཚོ་ད་ལྟ་ཁྲོམ་བཙོང་དེ་ཡག་ཆུ་མི་ནི་རལ་ཝ་ཊར་དེ་དང་གཅིག་པ་གཅིག་རྐྱང་ཁྱད་པར་ག་གེ་ཡོད་མ་རེད། དེ་ལས་ཡག་ཡག་རེད། སྤྱིར་བཏང་རྫས་ལུད་ཞེ་པོ་རྫས་སྦྱོར་ཞེ་པོ་མ་བྱེད་པ་ཅིག་ལའང་། ང་རང་གི་ལ་ཁྱེད་རང་ད་འཆར་གཞི་ད་དུང་མུ་མཐུད་ནས་ཡོད་ཀྱི་རེད། གཅིག་བྱས་ན་ང་ཚོ་དུས་ཚོད་ཡོད་ན་བཀའ་མོལ་ཞུ་གི་ཡིན། ཡིན་ནའི་ལས་ཀ་ག་འདྲ་བྱས་པ་ཡིན་ནའི་གདོང་ལེན་ཆེན་པོ་བྱས། ལྷག་པར་དུ་སྤྱི་ཚོགས་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྤྱི་ཚོགས་ཞབས་ཞུ་ཟེར་ན་ད་རྡ་རམ་ས་ལ་ངས་འདུག་སེ་བལྟས་ན་ད་ག་རང་གི་ནང་ལོགས་ལ་མང་དྲགས་ནས་སྐབས་རེ་གཅིག་འགྲན་བསྡུར་གྱི་རྣམ་པ་ཟེར། ཡིན་ནའི་ད་འགྲན་བསྡུར་ཉུང་རུ་འགྲོ་ཡ་གཅིག་རྣམ་པ་ཚོ་ད་ལྟ་མི་རྟག་ཏུ་སྤྱི་ཚོགས་ག་ཚོད་རེད། ཕྱིའི་རོགས་ཚོགས་ལ་བརྟེན་མ་དགོས་པ་ད་འདི་རྣམ་པ་ཚོ་ཁེ་ཕན་ཆེན་པོ་བྱེད་ཀྱི་རེད། ཡིན་པ་ཡིན་ན་དཀའ་ངལ་ག་འདྲས་བྱས་ནས་ཡོད་རེད། ད་ལྟ་རྣམ་པ་ཚོ་ལ་འཕྲད་བཞིན་པའི་དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོད་ན། དེའི་ཐོག་ལ་ད་ཅིག་ཕྱི་ལོགས་ལ་ཡོད་མཁན་བོད་པ་མང་པོ་ཡོད་རེད། དཔལ་འབྱོར་གནས་སྟངས་ཨོ་ཟིན་བསྡད་ཡོད་རེད། ཅིག་ཕྱི་ལོགས་ཡོད་མཁན་གྱི་བོད་པ་རང་གིས་ཁྱེད་རང་ཚོའི་ཚོགས་པ་དེ་ལ་ཡང་རོགས་པ་ཅིག་བྱས་པ་ཡིན་ན། ག་རེ་བྱེད་ཐུབ་ཀྱི་རེད། ག་རེ་བྱས་ནས་གནང་ཐུབ་ཡག་གི་གནང་ཐུབ་པ་ཡིན་ན་དགེ་མཚན་ག་རེ་ཡོད་རེད། ལགས་སོ། ད་སྤྱིར་བཏང་ཚོགས་པ་ཅིག་དེ་འདྲའི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་དེ་དཀའ་ངལ་མང་པོ་ཡོད་རེད། གཞན་པ་ཚོགས་པ་འདྲ་བོ་ཆ་མཚོན་པ་ཡིན་ན་རོགས་ཚོགས་གཅིག་པོ་ལ་བརྟེན་འདུག་དེ་ཡ་དེ་རང་གི་དཔལ་འབྱོར་གྱི་དཔལ་འབྱོར་མེད་པའི་དཀའ་ངལ་དེ་འདྲ་ཡོད་རེད། ང་ཚོ་ལ་ད་ལྟ་བར་དུ་ཞེ་པོ་ཅིག་དཔལ་འབྱོར་དཀའ་ངལ་འཕྲད་ཀྱི་དེ་འདྲའི་གནས་སྟངས་ཀྱི་བྱུང་མ་སོང་ལ། དཔལ་འབྱོར་མཁོ་སྒྲུབ་བྱེད་ཡ་ལ་ང་ཚོ་ཞེ་པོ་གཙོ་འདོན་གྱི་བྱེད་དགོས་མ་རེད། ཅིག་འདང་སུ་བྱུང་བསྡད་པས་ན་ཁོ་ད་ག་རང་འགྲོ་བསྡད་དགོས་རེད་བ། ལྷག་པར་དུ་ང་ཚོ་དང་བླངས་མང་པོ་ཡོད་པའི་ཆ་ནས་ཁོ་ཚོ་གླ་ཆ་ག་གེ་སྤྲད་དགོས་པ་མ་རེད། ད་ག་རང་གི་ཆ་ནས་ཁོ་དཔལ་འབྱོར་བསྲི་ཚགས་ཞེ་པོ་ཅིག་འགྲོ་དགོས་རེད། ཨ་ནི་ད་གཙོ་བོ་འགྲོ་སོང་ཅིག་འདྲ་བོ་དེ་ང་ཚོ་ཁང་པ་ཁང་གླ་དང་ཨ་ནི་ཅིག་ལས་བྱེད་ཀྱི་གླ་ཆ་དེ་ག་འགྲོ་བསྡད་དགོས་རེད། ད་དེ་ང་ཚོ་ད་ལྟ་གོང་ནས་ཞུས་པ་ནང་བཞིན་འདང་ངེས་ཤེས་པ་འདྲ་བོ་ཆགས་བསྡད་དགོས་རེད། ད་ལྟ་བར་དེ་རེད་བ། ད་མ་འོངས་པ་ལ་མུ་མཐུད་ནས་ག་འདྲས་ཆགས་ཀྱི་ཡོད་དེ་བཤད་ཚོད་ཐིག་མི་འདུག་ད་བོད་པ་དེ་ཚོ་གི་རོགས་པ་བྱེད་ཡ་ལ་བརྒྱུད་ལམ་མང་པོ་ཅིག་རེད། ང་ཚོ་རོགས་པ་བྱེད་ད་ཉེ་བའི་ཆར་ལ་ཡག་ཤོས་ཅིག་ལ་ག་རེ་ཟེར་ན་བོད་པའི་དང་བླངས་བྱེད་མཁན་མང་རུ་ཞེ་པོ་ཅིག་འགྲོ། སྔོན་མ་དང་མི་འདྲ། ཉེ་བའི་ལོ་ཤས་ནས་བཟུང་ཅིག་ད་དེང་སང་ཡིན་ན་བོད་པ་དང་བླངས་བྱེད་མཁན་ད་ཕལ་ཆེར་ཉི་མ་རྟག་པར་རིགས་གསུམ་བཞི་ཡོད་པ་འདྲ་བོ་རེད། སྐད་ཡིག་ཐོག་ནས་དང་བླངས་བྱེད་ཡ་དང་ཨ་ནི་ལས་ཁུངས་ཐོག་ལ་ཡང་དུ་བ་ཙག་གི་ཙིག་གེ་དང་དཔེར་ན་སྒྲ་ཕབ་བྱེད་ཡ་ལ་སོགས་པ་དང་ཡིག་སྒྱུར་བྱེད་ཡ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་ཕྱི་ལོགས་ཀྱི་དང་བླངས་ད་སློབ་སྦྱོང་གནས་ཚད་ངེས་ཅན་ཡོད་མཁན་དེ་འདྲའི་མང་པོ་ཅིག་ཁོ་རང་ཚོ་ལ་ལྷག་པར་དུ་ད་དང་བླངས་བྱེད་དུས་ཡང་ཁོ་རང་ལ་གནས་ཚད་ག་ལ་ག་ཚོད་ཅིག་དགོས་ཀྱི་རེད་བ་ལ། དཔེར་ན་རྒྱ་ཡིག་སློབ་གཉེར་འདྲ་བོ་ཡིན་ན་དང་བླངས་འདྲ་བོ་ཆགས་བསྡད་ཡོད་རེད། བོད་པ་བྱས་རེད་བ། ཁོ་རང་རྒྱ་ཡིག་འཛིན་གྲྭ་གཉིས་སུ་མཉམ་དུ་ཁྲིད་འགྲོ་གི་རེད། ཨ་ནི་བོད་ཡིག་དགེ་རྒན་དེ་དང་བླངས་ཆགས་བསྡད་ཡོད་རེད། ཨ་ནི་ད་ནང་ཞོགས་ཀས་ང་ཚོ་ད་དབྱིན་ཇི་གི་རྨང་གཞི་འཛིན་གྲྭ་དང་པོ་ABCD་མི་ཤེས་དེ་ཚོ་ཡིན་ན་བོད་རྒྱ་ཡིག་དེ་ཡང་དང་བླངས་དགེ་རྒན་ཆགས་བསྡད་ཡོད་རེད། བོད་པ་རང་རེད། དེ་ཚང་མ་དེ་གི་དངོས་གནས་དྲང་གནས་བཟང་ཕྱོགས་འགྱུར་བ་ཞེ་པོ་ཅིག་རེད་བསམ་གྱི་འདུག་ལྷག་པར་དུ་ང་ཚོ་བོད་པའི་གི་ནམ་རྒྱུན་བཤད་བསྡད་པ་ནང་བཞིན་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་དངོས་གནས་ལག་བསྟར་བྱེད་དགོས་རེད་ཟེར་ད་ང་རང་ཐུགས་སུ་ངོས་འཛིན་བྱེད་དགོས་རེད་བ། ད་དཔལ་འབྱོར་གྱི་ཐོག་ལ་ཞུས་པ་ཡིན་ན་བོད་པའི་དེང་སང་དཔལ་འབྱོར་ཡོད་མཁན་དཔེ་མང་པོ་རེད། ད་ས་གནས་གཞན་པ་ལ་ད་ཡོད་པ་རྡ་རམ་ས་ལ་ཁོ་རང་ལ་ཞེ་པོ་ཅིག་ཡོད་རེད། ཡིན་ན་ང་ཚོ་ལ་ད་ལྟ་བར་དུ་དམིགས་བསལ་དཔལ་འབྱོར་རྒྱབ་རྟེན་དེ་འདྲའི་བོད་པ་གི་འདི་འདྲའི་ལྟ་ཟེར་དུ་ཕལ་ཆེར་ད་དེ་ཁག་པོ་ཞེ་དྲག་ཡིན་གྱི་རེད་སྟོན་ཡག་དེ། ད་ཕྱི་རྒྱལ་ལ་བསྡད་མཁན་བོད་པ་དེ་འདྲའི་ཁ་ཤས་ཅིག་ད་ཏིས་ཏིས་ཞལ་འདེབས་འདྲ་བོ་སྤྲད་ཡ་དེ་འདྲའི་བྱུང་སོང་། དངོས་གནས་ཕན་ཐོགས་ཞེ་པོ་བྱུང་ཟེར་བ་དེ་ཚོ་སྤྲད། ཕྱི་རྒྱལ་ལ་ཡོད་མཁན་བོད་པ་གཞོན་སྐྱེས་སློབ་གྲྭ་ཐོན་ཡོང་མཁན་དེ་ཁོ་ཚོ་བོད་པ་འཚར་ལོངས་བྱེད་མཁན་བསམ་བློའི་ནང་ལ་རང་བཞིན་གྱིས་དང་བླངས་ཞབས་ཞུ་བྱ་དགོས་ཡོད་ཟེར་དེ་ གཅིག་ནས་དགོས་ངེས་རེད། དེ་རེད། ཁོ་ཚོ་ཡིན་གཅིག་མིན། ལགས། གཉིས་ནས་ཆུང་ཆུང་སྒང་ནས་བསམ་བློའི་ནང་ལོགས་ལ་འདི་སོ་སོའི་མི་ཚེ་ནང་གི་ཆ་ཤས་ཅིག་ལ་བསླབ་བཞག་གི་འདུག་ལགས་ལགས། ཡིན་དུས་ཁོ་ཚོ་ལ་གོ་སྐབས་དམིགས་བསལ་དེ་འདྲ་ཡོད་རེད། ལགས་རེད་ལགས། དེ་འདྲའི་ཕྱི་རྒྱལ་གྱི་དེ་འདྲའི་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་སྤྱིར་བཏང་ང་ཚོ་དང་བླངས་ཡོང་པས་ན་ང་ཚོ་དྲ་རྒྱ་དེ་ཡག་པོ་ཞེ་དྲག་ཡོད་རེད། ཕ་གིའི་དང་བླངས་བོད་པའི་སྤྱི་ཚོགས་ནས་ད་དང་བླངས་བྱེད་ཀྱི་ཡིན་ཟེར་ཅིག་བརྒྱབ་པས་ན་དབྱིན་ཇིའི་ཐོག་ནས་ང་ཚོ་དེ་དང་པོ་ཐོན་བསྡད་ཡོད་རེད་བ། ཨ་ནི་དེ་བརྒྱུད་ནས་མར་བརྒྱུད་རིམ་མང་པོ་ཞིག་འགྲོ་ཡ་ཡོད་རེད། ཕོམ་ཤོག་རྒྱག་ཡ་ལ་སོགས་པ་དང་གན་ཤོག་རྒྱག་ཡ་བྱས་དེ་ཚོ་བཏང་བྱས་ད་ལྟ་བར་དུ་ཕྱི་རྒྱལ་ནས་དང་བླངས་དཔེ་མང་པོ་སློབ་ཕྲུག་དེ་འདྲའི་ཐོན་མཁན་མང་པོ་བྱུང་སོང་། སྤྱིར་བཏང་དང་ཕྱི་རྒྱལ་གྱི་སློབ་ཕྲུག་དེ་ཚོ་མང་ཆེ་བ་ཅིག་དགོས་འདུན་འདྲ་བོ་ཞིག་རེད་འདུག་ཁོ་རང་ཚོ་ངེས་པར་དུ་དང་བླངས་བྱེད་དགོས་ཡ་བྱས་ཕར་འགྲོ་དུས་ཁ་ཐོག་ལ་ཡིག་ཆ་དེ་ཚོ་སྤྲད་བྱས་ཚང་མ་བྱེད་དགོས་རེད་བ། གཅིག་ལ་ཆ་བཞག་ན་དེ་རེད། ཁོ་རང་ཚོ་སློབ་སྦྱོང་བྱེད་དེ་རེད། གཉིས་ལ་ཆ་བཞག་ན་ཡང་སོ་སོ་སྤྱི་ཚོགས་ནང་ཚུར་ཡོང་བྱས་སྦྱང་ཡ་ཡོད་རེད་ལ་རོགས་པ་བྱེད་ཐུབ་ཡ་ད་དེ་འདྲའི་གི་མང་པོ་ཞིག་གནས་སྟངས་ཡོད་རེད་བ། དེང་སང་ཡག་པོ་མང་པོ་ཡར་རྒྱས་འགྲོ་བཞིན། ད་ད་ལྟའི་རྣམ་པ་ཚོ་ད་ལྟ་ལྷ་སྤྱི་ཚོགས་ཞབས་ཞུ་ཁང་དེ་རྡ་རམ་ས་ལ་ལ་ཡོད་རེད། ལགས། ངས་གོ་ཡ་བྱས་པ་ཡིན་ན་ཅིག་གདན་ས་ཁག་རེད། ས་ཆ་མང་པོ་ནས་དེ་ཡང་ཅིག་དུས་ཚོད་བཏང་བྱས་ཕེབས་ཀྱི་ཡོད་ས་རེད། ལགས། དེ་ཙམ་མ་གཏོགས་ཁྱེད་རང་གི་དགོངས་པ་ལ་ཡ་གལ་ཏེ་ཅིག་མི་མང་པོ་ཡོད་ད་ད་ལྟའི་རྣམ་པ་ཚོའི་མཐུན་རྐྱེན་གང་ཡོད་པ་དེ་ད་དུང་ཅིག་ལོངས་སུ་སྤྱོད་ཡ་དེ་གཞི་རྒྱ་ཆེ་རུ་བཏང་ཡ་དེ་འདྲས་ཡོང་གི་རེད། མིས་ག་རེ་ཤེས་དགོས་ཀྱི་རེད། ཁྱེད་རང་གི་དགོངས་པ་ལ་ཡ་ང་ཚོ་འདི་ཡོད་དེ་འདི་གས་དེ་ཚང་མ་ཅིག་ལོངས་སུ་སྤྱོད་ཀྱི་མི་འདུག་དགོངས་ཡ་དེ་མཐུན་རྐྱེན་ཡོད་པ་དེ་ད་དུང་ལོངས་སུ་སྤྱོད་ཡ་མང་ཙམ་ཡོད་ན་གཞན་ལ་ཕན་ཐོགས་ཆེ་ཡོང་གི་རེད་དགོངས་ཡ་དེ་འདྲས་ཁྱེད་ཡོད་ན། ལགས་རེད། ད་ད་ལྟ་བར་དུ་ང་ཚོ་གནས་ས་དེ་རྡ་རམ་ས་ལ་གནས་པ་འདྲ་བོ་ཆགས་བསྡད་ཀྱི་རེད་དེ། མི་དེ་ག་བ་ཤབ་ཤུབ་ག་ས་ག་བ་ག་ས་སླེབས་བསྡད་རེད། ད་རྡ་རམ་ས་ལ་ང་ཚོ་བཙན་བྱོལ་བོད་གཞུང་ལྟེ་གནས་རྒྱལ་བ་རིན་པོ་ཆེ་བཞུགས་ས་མཚམས་མཚམས་གསུང་ཆོས་དེ་འདྲའི་གནང་པས་ན་སྟབས་བདེ་པོ་ཞིག་ཡོད་རེད། ལྷག་པར་དུ་སྨན་བཅོས་བྱེད་ག་ཡོང་མཁན་དཔེར་ན་བདེ་ལེགས་སྨན་ཁང་དང་སྨན་རྩིས་ཁང་གཉིས་ཀ་འདི་ཆགས་བསྡད་ཀྱི་རེད། སྨན་བཅོས་ཡོང་བྱས་ཡང་ཞོར་དུ་སློབ་སྦྱོང་བྱེད་བསྡད་མཁན་མང་པོ་ཞིག་ཡོད་ཀྱི་རེད་རེད་བ། ད་ང་ཚོ་འདི་ལ་ཆ་མཚོན་པས་ན་གཙོ་བོ་ཉི་མ་རྟག་པར་ཡི་ཞབས་ཞུ་དེ་སྐད་ཡིག་དང་དེ་འདྲས་རེད། ཡིན་ན་ད་ཁོང་ཚོ་མང་པོ་ཅིག་ད་སྐད་ཡིག་གདན་ས་གྲྭ་ཚང་ཡིན་ན་རེད། གཞིས་ཆགས་ཁག་ནས་ད་སྐད་ཡིག་ཡར་རྒྱས་བཏང་ཡ་ཁ་ཅིག་ཡང་སྐད་ཡིག་ཡག་པོ་ཤེས་བསྡད་མཁན་དེ་འདྲས་ཡོད་རེད། ཡིན་ན་དེ་ཚོ་འཛིན་གྲྭ་མཐོ་བ་ལ་ཡོང་པས་ན་ཁོ་གྱོང་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་ཟེར་ན་སློབ་གཉེར་དེ་དབྱིན་ཇི་རང་ཡིན་དུས་ཁོང་ཚོ་ཞེ་པོ་ཅིག་ཕན་ཐོགས་འདུག་ཟེར། ཀོ་ལེཇ་ཐོན་ཚར་མྱོང་དང་འཛིན་གྲྭ་12་ཐོན་ཚར་མྱོང་ང་ཚོ་མང་པོ་ཡོང་བསྡད་ཡོད་རེད་བ། ད་གདན་ས་གྲྭ་ཚང་དེ་ཚོ་ཆ་མཚོན་པས་ན། སྤྱིར་བཏང་གི་དགོན་པ་གྲྭ་ཚང་ནང་ཞུགས་བྱས་ནས་ཡག་པོ་རེད་དེ། གལ་སྲིད་སྤྱི་ཚོགས་ནང་མར་ཡོང་པ་ཡིན་ན། ཁོ་ཡིན་གཅིག་མིན་གཅིག་ད་སྐད་ཡིག་དང་དེ་ཚོ་མ་ཤེས་པས་ན་སྤྱི་ཚོགས་ཀྱི་འགྲོ་སྟངས་དེ་མ་ཤེས་དུས་ད་ཁག་པོ་ཞེ་དྲག་རེད་བ། ཁོ་སྤྱི་ཚོགས་ནང་མར་ཡོང་བྱས་ནས་མི་དང་མཉམ་དུ་འབྲེལ་བ་བྱེད་དགོས་རེད། འབྲེལ་འདྲིས་བྱེད། ཟ་སྟངས་འཐུང་སྟངས་ལས་སྟངས་སྐད་ཆ་བཤད་སྟངས་ཚང་མ་སྦྱང་དགོས་རེད་བ། མར་སྤྱི་ཚོགས་སླེབས་དུས་ད་དེ་ཚོ་ཚང་མ་དངོས་གནས་དྲང་གནས་གལ་སྲིད་དེ་འདྲས་མ་བསྡད་པའི་ཅིག་མུ་མཐུད་ཅིག་སྤྱི་ཚོགས་ནང་མར་ཡོང་བ་ཆགས་ཡོད་ན་ང་ཚོ་སར་འདི་ཡོང་པས་ན། ག་རེ་ཡིན་ན་སྦྱང་ཡ་ཡོད་རེད། ཀམ་པུ་ཊར་སྦྱང་ཡ་ཡོད་རེད། དབྱིན་ཇི་སྦྱང་ཡ་ཡོད་རེད། བོད་ཡིག་སྦྱང་ཡ་ཡོད་རེད། སོ་སོ་ཡང་ཤེས་ཀྱི་ཡོད་ན་དེ་ཡར་རྒྱས་བཏང་ཡ་ཡོད་རེད། ད་དེ་འདྲས་ཀྱི་གཞི་རྩ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་ད་ང་ཚོ་ལ་ཡང་མཐུན་རྐྱེན་ཡོད་ཅེས་ནས་གོ་སྐབས་མ་ལེན་རྒྱུ་དེ་འདྲས་ད་ལྟ་བར་དུ་དམིགས་བསལ་གྱི་ཚོར་བ་ཞིག་གང་ལ་གང་ཡིན་ཟེར་ན་ང་ཚོ་དེ་མི་མང་པོ་ཞིག་ཡོད་རེད་ཀྱང་། སྤྱིར་བཏང་རྡ་རམ་ས་ལ་སྐད་ཡིག་མང་དྲགས་སློབ་གཉེར་ཁ་ཤས་ཡོད་རེད་དེ། མང་ཤོས་ཡོང་ས་ཅིག་མུ་མཐུད་ནས་ 150་ནས་200། ལའང་200་བར་དུ་རེད། ད་ཉི་མ་རྟག་པར་ཉི་མ་རྟག་པར། ལའང་ཨ་ནི་དེ་གང་ལ་ང་ཚོ་མི་གི་ཐབ་ཚང་ནས་ཞལ་ལག་མཆོད་ཀྱི་མི་40་ནས་50་བར་བ་ཡོད་རེད་བ་ལ། ཐབ་ཚང་ཞལ་ལག་མཆོད་ཡོད་རེད་བ། ལའང་ད་དེ་ཡང་རྣམ་པ་ཚོས་བསམ་བློ་གསར་བ་ཞིག་ཧོབ་ཀལ་ཅར་ཡིན་ན་མི་དེང་སང་རྡ་རམ་ས་ལ་ཟས་ཚོང་ཆུང་ཆུང་མ་རེད། དེ་ག་རེ་བྱས་ནས་རྣམ་པ་ཚོ་འགོ་བཙུགས་གནང་བ་རེད། མ་གིར་རྣམ་པ་ཚོ་དངུལ་ལེན་གནང་གི་ཡོད་མ་རེད། ལའང་ག་འདྲ་ག་རེ་བྱས་ནས་གནང་བ་རེད། ད་ལྟའི་ང་ཚོ་2011་ལོ་ང་ཚོ་ཐོག་འགོ་འཛུགས་བྱས་རེད། སྐུ་མདུན་འཁྲུངས་སྐར་ཉིན་མོ་དེ་སྟབས་བསྟུན་བྱས། ཨ་ནི་ལྷག་པར་དུ་དེ་བཙུགས་དགོས་ཡ་རྒྱུ་མཚན་འདྲ་བོ་ག་རེ་ཡ་ཟེར་ན། ད་རྡ་རམ་ས་ལ་དེ་དུས་དེང་སང་ཏོག་ཙམ་མི་ཉུང་འགྲོ། དེ་སྐབས་དུ་མི་མང་པོ་ཞེ་པོ་ཅིག་རེད། ཁོང་ཚོ་མང་པོ་ཅིག་བསྡད་ས་དཀའ་ངལ་ཅིག་ད་བོད་ཡིག་ཁང་གླ་སྤྲད་དགོས་ཀྱི་རེད། ཟས་ཚོང་ཆེན་པོ་བྱས། ད་ཁ་ཅིག་ཡང་ཟླ་བ་ཁ་ཤས་ཅིག་བསྡད་པ་ཡིན་ན་ཡང་ཐབ་ཆས་དང་ད་དེ་ཚོ་ཆ་ཚང་ཉོ་དགོས་དུས་དཀའ་ངལ་ཞེ་པོ་ཅིག་རེད་འདུག་ལ། དེ་བྱས་ནས་ང་རྩ་ལ་དམིགས་བསལ་གྱི་དེ་འདྲའི་ཁ་ཤས་ཅིག་གིས་ཁོ་རང་ཚོ་སློབ་ཕྲུག་དེ་འདྲའི་སྦྱངས་བསྡད་མཁན་དེ་འདྲའི་ཁ་ཤས་ཅིག་འབོད་སྐུལ་རང་བྱས་ཟེར་བ། ད་དེ་དངོས་གནས་ཡག་པོ་འདུག་བསམ་བྱས་ང་རང་རང་ད་ག་རང་རྗེས་ནས་དཔལ་འབྱོར་གྱི་དེ་ཚད་བྱས་ནས་ད་འགྲོ་སོང་ཁ་མེད་ནས་མེད་བཏང་ཡོད་རེད་བ། ཁང་པ་ཚང་མ་ཡར་གཏོར་མར་གཏོར་ཐབ་ཆས་དང་མཐུན་རྐྱེན་ཚང་མ་ཉོས་བྱས་ནས་ཕལ་ཆེར་དང་པོ་འགོ་བཙུགས་ཡ་ཁོ་རང་ལ་ཕལ་ཆེར་འབུམ་27་28་དུ་བཏང་ཡོད་རེད་བ། ཐབ་ཆས་དང་ཚང་མ་བྱས། ད་སྤྱིར་བཏང་མི་གི་ཐབ་ཚང་དེ་ལ་ཕེབས་པས་ན་མཐུན་རྐྱེན་དཔེ་ཡག་པོ་རེད། གཙང་མ་བྱས་ཐབ་ཚང་ཡིན་ན་རྒྱ་ཆེན་པོ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཕེབས་རོགས་གནང་། དགའ་བསུ་ཞུ་གི་ཡིན། མཐའ་མ་དེ་ཅིག་གསུངས་དང་། ང་ཚོ་ཡང་དུས་ཚོད་མི་འདུག་ལགས་སོ། ལོ་20་ཕྱིན་ཚར་རེད། ལགས། ད་ཐག་རིང་པོ་མ་ཕེབས་པས་ནས་ལོ་25་འབྱུང་འགྱུར་གྱི་ལོ་ལྔའི་ནང་ལ་འཆར་གཞི་ག་རེ་ཡོད་ནམ་པ། ད་ལྟའི་ཆ་ལ་དམིགས་བསལ་གྱི་འཆར་གཞི་འདི་འདྲ་ཡོད་ཟེར་གསལ་པོ་ཞིག་ཞུ་ཡག་གི་མི་འདུག་དེ་ཡིན་ན་འདི་ཚོ་མུ་མཐུད་ནས་ལས་རིམ་འདི་ཚོ་མུ་མཐུད་འགྲོ་ཡ་བྱེད་རོགས། གལ་སྲིད་བོད་པའི་སྤྱི་ཚོགས་དེ་མི་ཉུང་རུ་འགྲོ་བཞིན་འདི་འདྲའི་འཛིན་གྲྭ་ཚོགས་མ་ཐུབ་ཆགས་པ་ཡིན་ན་ང་ཚོ་དཔེར་ན་ད་ལྟ་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལས་དོན་ཡོད་རེད། ཨ་ནི་Contact Magazine བོད་དོན་སྐོར་ལ་དྲིལ་བསྒྲགས་བྱེད་ཡ། བོད་ཀྱི་སྐད་ཡིག་དང་ལེགས་བྱང་དར་སྤེལ་བཏང་ཡ། ཨ་ནི་དེ་ནང་བཞིན་ད་སྤྱི་ཚོགས་ནང་དགོས་ཡ་གི་སློབ་གསོ་དེ་འདྲའི་མང་པོ་ཞིག་ང་ཚོ་གོ་སྒྲིག་བྱེད་ཐུབ་རེད། དཔེར་ན་སྨན་གྱི་ཚོགས་འདུ་ཚོགས་ཡ་དང་འཕྲོད་བསྟེན་སྐོར་ཁོར་ཡུག་སྲུང་སྐྱོབ་ད་དེ་འདྲའི་མང་པོ་ཅིག་དེ་ཚོ་ང་ཚོ་མུ་མཐུད་ནས་འགྲོ་དགོས་ཡ་དང་སྤྱི་ཚོགས་ག་བ་ཡིན་ན་དགོས་ཡ་ཆགས་བསྡད་ཡོད་རེད་ལ། སྐད་ཡིག་དེ་ཚོ་འགྲོ་མ་ཐུབ་པས་ན་ད་དེ་ཚོ་མུ་མཐུད་འཛིན་སྐྱོང་སྤེལ་གསུམ་བྱེད་ཡ་བྱས། ཨ་ནི་སྤྱི་ཚོགས་ཀྱི་གལ་སྲིད་འགྱུར་བ་འགྲོ་དགོས་ན་རིམ་པས་རིམ་པས་དེ་དགོས་མཁོ་དང་བསྟུན་བྱས་ན་ང་ཚོ་ལས་གཞི་གསར་པ་དུ་ཆགས་ཀྱི་འགྲོ་ཡ་རེད་བ་དུ་ཆགས་ཀྱི་ཡོད། བཀའ་མོལ་མང་པོ་ཞུ་ཡ་འདུག་ཡིན་ནའི་ཡང་དུས་ཚོད་ཚིག་ཚིག་ཅིག་ཞུ་དགོས་འདུག་ཨ་ནི་ངག་དབང་རབ་རྒྱས་ལགས་ང་ཚོ་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། གོ་སྐབས་གནང་བར་ཐུགས་རྗེ་ཆེ། བཀའ་དྲིན་ལགས། ལགས། ད་ལྟ་གོང་ཞུས་ནང་བཞིན་ད་ང་ཚོ་དེ་རིང་ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་ལས་བསྡོམས་ཟེར་ནས་མི་འདུག་འདས་པའི་ལོ་20་རིང་ག་གི་ལོ་རྒྱུས་དང་ལྷག་པར་དུ་ད་ཅིག་ཉི་མ་ཉི་མ་ག་རེ་གནང་གི་ཡོད་མེད་དེའི་སྤྱི་ཚོགས་ཞབས་ཞུ་ག་འདྲ་ཞུ་གི་ཡོད་མེད་དེའི་ཐོག་ལ་ཡ་ཨ་ནི་འདི་ད་ལྟ་ཚོགས་པ་འདིའི་སྤྱི་ཚོགས་ཞབས་ཞུ་ཁང་འདིའི་འགན་འཛིན་ངག་དབང་རབ་རྒྱས་ལགས་དང་བཀའ་མོལ་ཞུས་པ་ཡིན། ང་ཚོ་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ།